ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ག་རེ་ཆགས་ཡོད་ལབ་ན། ཨ་ནི་ད་ང་ཚོ་སྦེང་ལོར་སྨན་རྩིས་ཁང་མཐོ་སློབ་ནས་རྡ་རམ་ས་ལ་ལ་འགྲོ་འགྲོ་ཡོད་རེད། ཉི་མ་ཁ་ཤས་ཤིག་མ་ཤི་མི་འདུག་ར། ང་དེ་རིང་བརྙན་ཐུང་དེ་ག་རེ་བཟོས་ཡིན་ལབ་ན། ད་ང་རང་ཚོ་འཛིན་གྲྭ་བུ་མོ་ཁ་ཤས་ཅིག་ལ་སྐད་ཆ་དྲིས་ཡིན། ཨ་ནི་ད་ང་ཚོ་ལོ་བཞི་ལྷག་སྦེང་ལོར་མཐོ་སློབ་ལ་བསྡད་ར། ཨ་ནི་དེ་ནས་ཕར་ལ་རྡ་རམ་ས་ལ་ལ་འགྲོ་དུས་ཨ་ནི་ག་རེ་ག་རེ་དྲན་ས་རེད་ལབ་བྱས། ཨ་ནི་ད་འདྲ་མ་འདྲ་ཡོད་ར། ད་ག་རེ་ཡིན་ནའི་དྲན་ཆོག་ར། ཨ་ནི་འོ་དེ་ཡིན། ཨ་ནི་ཚང་མ་ལ་རིམ་པས་རིམ་པས་སྐད་ཆ་དྲིས་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཁོང་ཚོས་ག་ལབ་ཡི་འདུག་ཨ་ནི་ཁྱེད་ཚོ་གཟིགས་རོགས་གནང་། ཨ་ནི་ཚང་མ་ལོ་དེ་ཐེངས་མ་དང་པོ་བརྙན་ཐུང་བལྟས་ཡོད་ན། སབ་སི་ཀ་རེབ་བྱས་དྲན་མ་བརྗེད་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འགོ་འཛུགས་ཡ་ཡིན། འདི་ནང་དང་ཤོས་ཡ་ད་ང་རང་ག་རེ་ག་རེ་དྲན་ས་རེད་ལབ་དགོས་བསམ་སོང་། ཨ་ནི་དང་ཤོས་ད་ང་ག་རེ་དྲན་ས་ལབ་ན་ཡ། སྨན་རྩིས་ཁང་། ག་རེ་སྦེང་ལོར་སྨན་རྩིས་ཁང་ཅིག་ཡ་རྒན་ལགས་ཚོ་དྲན་ས་རེད། རྒན་ལགས་ལབ་ན་ཡ་ད་ང་དམིགས་བསལ་གྱི་ཡ་རྩིས་རྒན་ལགས་ཚོ་དྲན་ས་རེད། ད་ཁོང་ཚོས་ཡིག་བསླབ་སྟངས་དང་ཚང་མ་ཡོད་ར། ནམ་རྒྱུན་ཡིན་ན་ང་ཚོ་ཉམས་གསོ་ལབ་ན་ད་ཨེ་འགྲོ་མ་ར། ད་མི་ང་ཚོའི་ཕར་ལ་རྒན་ལགས་སྐད་ཆ་དྲིས་འགྲོ་ར། རྒན་ལགས་ཚོ་ད་སྙིང་རྗེ་ཚུར་ལ་ཡ་ག་རེ་ཨེ་འགྲོ་སློབ་ཚན་ལས་ཀ་དང་ཚང་མ་ཡ་ཡག་པོ་དཔེ་སླེབས་སོང་། ཉམས་གསོ་རིང་ལ་ལོ་དེ་རྒན་ལགས་ཚོ་དཔེ་ཡག་པོ་བྱས་སོང་ཡ། ལོ་བཞི་ད་ལོ་བཞི་ལྷག་སྟེ་ར་འོ་ན་རྒན་ལགས་ཚོ་དཔེ་ཡག་པོ་བྱས་སོང་། འོ་དེ་དྲན་ས་རེད་དང་ཤོས་ཡ། གཉིས་པ། གཉིས་པ་ཡ་དེ་ཅིག་སྦེང་ལོར་གྱི་གནམ་གཤིས་ཡོད་ར། གནམ་གཤིས་ད་ང་ཚང་མ་གཅིག་པ་འགྲོ་ཡིན་གྱི་རེད། སྦེང་ལོར་གནམ་གཤིས་ཡོད་སྐྱིད་པོ་རེད། སྐྱིད་པོ་ར། རྡ་རམ་ས་ལ་འགྲོ་ཡིན་ད་ད་ལྟ་ང་ཚོ་འགྲོ་དུས་ཆར་དུས་དང་ཨ་ནི་དགུན་ཁ་ཡོད་གྲང་མོ་ཡ་ཡ། དེ་ལ་ཡིན་འདྲ་ཡོད་མ། གནམ་གཤིས་ཚང་མ་ཆ་སྙོམས་པོ་ཡོད་སྐྱིད་པོ་འདུག་ར། སྦེང་ལོར་གནམ་གཤིས་དེ་དྲན་ས་རེད། ཨ་ནི་གསུམ་པ་དེ་ང་ག་རེ་དྲན་ས་ལབ་ན་ཡ། གསུམ་པ་ང་ག་རེ་དྲན་ས་རེད། གསུམ་པ་ང་འདི་དྲན་ས་རེད། ག་རེ། གསུམ་པ་ང་ཡ་འདི་དྲན་ས་རེད། ཏཱཇ་ཀེ་ཧྥེ་དེ་ལ་ཡ་ཟ་ཁང་ཅིག་ཡོད་རེད། ཟ་ཁང་ནང་ལ་ད་ཇ་འཐུང་ས་རུ་ཆུང་ཆུང་ཅིག་ཡོད་ར། འོ་དེ་ལ་ཁ་ལག་ཚང་མ་གོང་ཁེའུ་ཁེའུ། ད་ཁ་ལག་གོང་ཆེ་ཤོས་ལ་ནས་ད་སྒོར་མོ་90་རུ་རེད་ཡ། འོ་ཚོ་ད་མི་སུའི་གོང་ཁེའུ་ཆེ། འདི་ག་ལ་ཡ་འདི་ཞིམ་པོ་ཆེ་སྤུས་དག་པོ་ཡོད་རེད། ཨེ་འགྲོ་ད་གོང་ཁེའུ་འདི་ད་ང་རྡ་རམ་ས་ལ་དེ་མ་རག་ཡོད་བསམ་གྱི་མི་འདུག་ར། ཚང་མ་གོང་ཆེན་པོ་ཆེན་པོ་འདི་རེད་ཡ། འོ་འདི་དྲན་ས་རེད་གསུམ། ཨ་ནི་ང་དྲན་པ་གསོས་ན་ཡང་ལབ་ཡི་ལབ་ཡི་བྱེད་གོ། ཨ་ནི་ཡོད་ས་ག་དྲན་ས་རེད། ང་ཡང་དང་ཤོས་ཡ་གནམ་གཤིས་དྲན་ས་རེད། རྡ་རམ་ས་ལ་གནམ་གཤིས་སྐྱིད་པོ་ཅིག་མ། དམིགས་བསལ་ང་དགུན་ཁ་དགའ་པོ་ཅིག་མེད་ཡ། ཨ་ནི་འོ་འདི་དྲན་ས་རེད་ཡ། གནམ་གཤིས་དེ་ལ་ད་སྦེང་ལོར་ལ་ད་གནམ་གཤིས་ཡོད་སྐྱིད་པོ་རེད། ད་དུས་ཚོད་ད་དམིགས་བསལ་ཡོད་སྐྱིད་པོ་འདུག་ཨ་ནི་ང་གཞན་པ་རྒན་ལགས་ཚོ་དྲན་ས་རེད། ཡང་འོ་རྒན་ལགས་འགྲོ་དྲན་ས་རེད། འགྲོ་ར་ཧར་སོ་ལོ་ཐོང་ད་ཡིན་ནའི་ཨེ་འགྲོ་མ་རེད། ད་ག་ཨེ་འདི་རང་ཁོ་རང་ཡང་རྒན་ལགས་ཚོ་ང་ཚོ་ད་ལོ་ཡུན་མང་པོ་ཤི་བ་ར་ད་མིན་འོ་འདི་ཡི་དེ་དྲན་ས་རེད་ཡ། ཨ་ནི་སྒོར་གཞས་དྲན་ས་རེད། སྒོར་གཞས། དབུས་འགྲོ་ཡིན་ན་ཡང་ཡ་སྒོར་གཞས་མི་དཀྱིལ་མ་འཁྲབ་ར། ཨ་ནི་འདིར་ད་སྒོར་གཞས་ཚང་མ་ཤེས་མཁན་མེད་རྒྱུ་རོ། སྒོར་གཞས་ཁྱད་མཚར་འཁྲབ་ཡ། ཨ་ནི་ཅིག་ག་དེ་འཚང་ཁ་ད། རྡ་རམ་ས་ལ་གང་ཚ་ཡོད་ཚང་སོང་། ང་རང་ཚོ་དེ་ལ་སྒོར་གཞས་དྲན་ས་རེད། ཨ་ནི། ས་ལག་པ་སྒོར་གཞས་དེ། ཡ་ས་ལག་པ་སྒོར་གཞས་དྲན་ས་རེད། ཨ་ནི་གཞན་པ་ག་དྲན། ཨ་ནི་བིག་བྷ་སི་ཀེཊ། Oh my god། ཤི་ག་དེ་ལ་ད་ཡ་ཁ་ཅ་ལག་ང་ར་ལམ་སང་ལམ་སང་ལི་ཡ། ཡ་ང་ཚོ་རྡ་རམ་ས་ལ་ད་ཡ་ཡང་ཉོ་ག་འགྲོ་ཤོད་ལ་འགྲོ་ཚང་མ་བྱུང་ཡང་། ཨ་ནི་འོ་ཤོད་ང་རྡ་རམ་ས་ལ་གཅིག་གར་ཉོབ་ཀྱི་འདུག་ག་རྡ་རམ་ས་ལ་ཉོབ་ཀྱི་ལས་ཤོད། དེ་ལ་ཡིན་ན་ད་ས་ཆ་པུ་ར་འདི་ཁྱོད་མཉམ་པོ་རུ་ད་རྡ་རམ་ས་ལ་ཡང་ཤི་ག་འོ་དེ་ཊེག་སི་ཡོད་དེ་ཡ། འོ་དེ་ཅ་སིང་དེ་ཤི་དོ་ཡ་ར། ཨ་ནི་གཞན་པ་ག་དྲན། རྡ་རམ་ས་ལ་ས་ཆ་ཚང་མ་གྱེན་དང་ཐུར་དང་འདྲ་ཡིན་པ་ཡ། དེ་བར་ད་ས་ཚང་མ་སྙོམས་པོ་སྙོམས་པོ། ཨ་ནི་འདྲ་བིག་བྷ་སི་ཀེཊ་ལབ་ཡོད་འགྲོ་ཡ། དེ་རིང་དགོང་དག་ང་ད་སང་ཉིན་རང་ལི་རེད། ད་རང་སྒོ་མདུན་ལ་རང་ལི་རེད། ད་ཕར་རོལ་ན་ཡང་ཉོ་ག་འགྲོ་ནི་ངོ་ཤོར་ར། འོ་དེ་ཏིས་ཅིག་ད་ཆ་ཚང་པོ་རེད། ལགས་སོ། ཨ་ནི་གཞན་པ། ཨ་ནི་འོ་པི་ལ་ས་ཏཱཇ། ཏཱཇ་ད་ངོ་ནོ་ར། ཕ་རའིས་པེ་རི་པེ་རི་ཕ་རའིས་ཨི་ག་སི་ཊོར་ར་ཡོད་ད་ར། ཨི་ག་སི་ཊོར་སྒོར་མོ་70། མེག་ཌི་རོ་ས་ན་སྒོར་མོ་30་ཡིན་ཞིག་ཡ། ཨ་ནི་ད་རྡ་རམ་ས་ལ་རྡ་རམ་ས་ལ་ད་སྒོར་མོ་100་ར་ཨ་འགྲོ། རྡ་རམ་ས་ལ་ཟས་སོང་ད་པེ་ཆ་ཚང་མ། སྐྱིད་པོ་ད་དེ་ལ་སྐྱིད་པོ་འདུག་ར། ཡིན་ན་ཡང་རྡ་རམ་ས་ལ་ལ་ཡང་ཡ་འགྲོ་ཡ་མ་འགྲོ་ཡ་མ་ད་ཡང་ཁ་རེ་ཉམས་མྱོང་ཡང་གསར་ར་སྐྱོ་འགྲོ་འགྲོ་ཚུགས་ས་ཁ་ལ་ན་ཡང་ཕ་དེ་ལ་ད་ང་ཚོ་སྤྱི་ཚོགས་གཅིག་ན་སོ་ཤལ་གཅིག་ན་སོ་སའི་ཊི་གཅིག་ན་བསྡད་བསྡད་རྒྱུ་རོ་ཆགས་པ་ར། ཁ་ན་ཚང་མ་མཉམ་དུ་ཡོད་ར། རྡ་རམ་ས་ལ་འགྲོ་ན་ཡང་སོ་སོ་ཁང་པ་ལ་སོ་སོ་ཚང་མ་སོ་སོ་བྱེད་དགོས་ཡོད་དུས་ཡང་སོ་སོ་ལ་འགན་མང་ང་སླེབས་ར། ཡང་སོ་སོ་གཅིག་ད་དེ་དེ་ཆགས་ཡི་རེད་བསམ་གྱི་འདུག་འོ་འདི་ཡང་རྡ་རམ་ས་ལ་འགྲོ་མཁན་མ་འགྲོ་བ་ནི་ད་མ་རེད། གནམ་གཤིས་འདི་ཉོབ་ཀྱི་འདུག་ཤེས། དགུན་ཁ་ལ་བཏང་སོང་སྟེ་དགུན་ཁ། Oh my god། འདི་ག་གཅིག་ཡ་ད་ང་ཚོ་ལོ་བཞི་ལྷག་ཙམ་བསྡད་བསྡད་དེ་ར་ཡ། ཨ་ནི་ས་ཆ་གཅིག་ལ་ད་བསྡད་བསྡད་དེ་ན་ཡ་འགྲོ་ཡ་ཉོབ་ཉེ་འགྲོ་འོང་འགྲོ་ཡ་ཉོབ་ཉེ་འགྲོ་བྱེད་ད་ཡ། འོ་འདི་རེད་ཤག་རྡ་རམ་ས་ལ་ལ་ད་ཉི་མ་ཁ་ཤས་ད་ཉོབ་ཀྱི་ཡོད་རེད། ད་ནི་ལྕགས་སྲིན་པོ་ར་དེ་ང་ཚོ་དེ་ལ་དེ་ན་ཡ་ང་ཚོ་ཉལ་ཁང་ད་ཚང་མ་ཡ་གཞུང་གིས་འགྲོ་གནང་བཞག་ཡོད་རེད། འདི་ཁ་ཁུ་ཞིག་འགྲོ་སོང་ད་འདི་ཡོད་མ་རེད། ད་ཕར་སླེབས་ན་ཨ་ནི་རུམ་ཚེ་ད་མང་པོ་བྱེད་ར། ད་ལས་ཀ་ཡོད་མང་པོ་ར་རྡ་རམ་ས་ལ་སླེབས་ན་ཡ། འོ་དེ་ཏིས་ཉོབ་ཀྱི་འདུག་ཨ་ནི། གཞན་པ་ག་རེ་དྲན་སོང་། ཡང་ཨེག་སའིཊ་མེན་ཊི་ཡོད་འདུག་ཡང་སོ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 ་བྱས་ཅིག་སོ་སོ་ནང་ཁོ་ཁང་པ་རུ་བཅུག་ནས་བསྡད་ར། ཧ་ད་ཡིན་ན་ང་ཚོ་ཧོ་སི་ཊེལ་ནང་བསྡད་དགོས་ར། ཉི་མ་ཅིག་སློབ་ཕྲུག་ར་ཅིག་འཚོ་བ་དེ་རང་འཇགས་དང་། ད་ཨ་ནི་འཇོན་ཕ་ལ། ཨ་ནི་རུམ་ལ་རུམ་གཅིག་པུ་དེ་ཨེག་སའིཊ་མེན་ཊི་ཡོད་འདུག་ར་ཡང་། ཕྱེད་ཀ་འགྲོ་ར་འོང་དུས་ཡོད་ག་རྡ་རམ་ས་ལ་ལ་ངོ་ཤེས་མཁན་འགྲོ་ཡིན་ན་རུམ་ཕྱེ་ནས་བཞག་རོགས་བྱེད་འགྲོ། ཚོ་ནས་དེ་ཤི་བར་ད་ང་ཚོ་སླེབས་ས་ཡིན་གྱི་དེ་དོན་དུ་ད་ར། སླེབས་ས་ང་དེ། དེ་རིང་འགྲོ་ན་དེ་རིང་ང་ད་ལོ་སོང་། འོ་ནི་ཐེན་ཚ་རེད། ཨ་ནི་ད་མི་གཞན་པ་རམ། ཨ་ནི་འོང་། ཨ་ནི་གཞན་པ་རེད། སྦེང་ལོར་ལ་དེ། རྡ་རམ་ས་ལ་ནེཊ་དེ་ཚོ་ཡག་པོ་རེད། ཨ་མ་རྡ་རམ་ས་ལ་ཆུ་དེ་ཚོ་ཡག་པོ་མེད། ཨ་ནི་འོང་། རྡ་རམ་ས་ལ་ཆུ་ག་རེ་ཉི་མ་གཅིག་ལས་ཉི་མ་གཅིག་ཆད་འགྲོ་བ་འདྲ་བྱེད་ལ་ས་ཡ། དེ་བ་དེ་ལ་ཨེ་འདྲ་ད་ཡོད་མ་རེད། ཡིན་ནའི་ཡང་ཆད་ཆད་གོ་ཆད་ཆད་རེད། ཡིན་ནའི་འདི་ཨེ་འདྲ་ཊང་ཀི་ཡང་རྫོགས་ནས་མ་ཤི་ཡ་གཞན་པ་ས་བལ་ཆུ་མེད་ཡ་ད་དཀའ་ངལ་ཡོད་མ་རེད། རྡ་རམ་ས་ལ་ད་ཆུ་གོ་ར་དཀའ་ངལ་རེད་ད། རྡ་རམ་ས་ལ་ཚང་མ་ཨེ་འདྲ་ཡིན་པ་ས་ཆ་གང་ཚང་ཨེ་འདྲ་ཨེ་འདྲ་ཡ་ཚང་མ་ཚང་རུ་དེ་ལ་ཁུ་ཡང་ཁུ་ཡོད་ད་ཡ། འོ་དེ་གཅིག་དྲན་ས་རེད། ད་རང་རེད་ཤག་ཡ། ཨ་ནི་ང་མི་གཞན་པ་བུ་མོ་གཞན་པ་སྐད་ཆ་དྲི་ཡ་ཡིན། བཱའི་བཱའི། ད་བྱང་ཆུབ་ཁྱོད་ཡིན་ན་ཡ་ག་འགྲོ་དྲན་ས་སྦེང་ལོར་ར་ཞིག་ད་ང་དང་ཤོས་འགྲོ་ད་ཡ་སྦེང་ལོར་གནམ་གཤིས་དྲན་ས་རེད། ཨ་ནི་ཏཱཇ་གི་ཕ་རའིས་བྱས། ཨ་ནི་ཨའིས་ཀོ་ཕི་ཨའིས་ཀོ་ཕི་ཞིམ་པོ་ཡོད་རེད། ཨ་ནི་གཞན་པ་ག་རེ་ལབ་ན་ཡ་མཐོ་སློབ་འགྲོ་ཆ་བཞག་ན་ད་ཡ་མཐོ་སློབ་ལ་དཔེ་མཛོད་ཀྱི་དྲན་ས་རེད། ད་ག་དུས་ནས་དཔེ་མཛོད་ཀྱི་སྐྱིད་རོ་ཡ་དཔེ་མཛོད་བྱས་ཨ་ནི་ཡ། དེ་ལ་ད་ག་དུས་ཡིན་ན་ད་ང་ཚོ་སློབ་སྦྱོང་བྱ་དུས་ཡ། ཨ་ནི་མཐོ་སློབ་འགྲོ་ཆ་བཞག་ན་ཡ་མཐོ་སློབ་ནས་ད་དང་ཆ་ད་དཔེ་མཛོད་དྲན་ས་རེད་ཡ། ཨ་ནི་ང་ཚོ་དེ་ལ་ཡ་ད་ཡིན་ཞིག་ལོག་པ་ག་དུས་དུ་དགོས་ན་ཡ་རྒན་ལགས་ཚང་མ་ཡོད་ཤག་རེད། ད་འོ་དེ་ད་དེ་ཡ་ཡ། Thank you. ཨ་ནི་འོ་གཅིག་ཡ་ཌེམ་ལ་ཡ་ཉ་ཤ་ཉ་ཤ་ཡོད་བཞིན་པོ་འོ་དེ་ཡ་ཨ་ལེ་ཌེམ། ཨ་ནི་སའུཐ་ཝེསཊ་གུཤ་ཀ་ཀབ་ད་ཡིན་ཤག་རེད་འོ་དེ། Thank you. དེ་ལས་ཞིག་དེ་ད་སྐད་ཚོགས་འདུག་བཟང་མོ། ད་ང་ཚོ་འགྲོ་འགྲོ་ཡོད་ར་སྦེང་ལོར་ནས་རྡ་རམ་ས་ལ་ལ། ཨ་ནི་ཁྱོད་སྦེང་ལོར་ར་ཅིག་ད་ག་རེ་ག་རེ་དྲན་སར་ཅིག་ལབ་ད། ད་ང་ཚོ་སྦེང་ལོར་ར་ཅིག་ག་རེ་དྲན་སར་ལབ་ན་ང་ཚོ་གི་ད་སློབ་ཁྲིད་བྱེད་མཁན་དགེ་རྒན་ཡོད་ར། འོ་དེ་ཚོ་དྲན་ས་རེད། ཨ་ནི་སྤྱིར་བཏང་གི་ད་དེ་ལ་ཁོར་ཡུག་ཁོ་རང་སྐྱིད་པོ་དང་གནམ་གཤིས་ལ་ག་ཡིན་ན་འོ་དེ་དྲན་ས་རེད། ཨ་ནི་ཏཱཇ་ཀེ་ཕི་དེ་ཚོ་དྲན་ས་རེད། ཨ་ལེ། ཡ་ཡ། Thank you. སྐད་ཆ་དྲིས་ཡིན། སྦེང་ལོར་ར་ཅིག་ད་ག་རེ་ག་རེ་དྲན་ས་རེད། ཚིག་ག་རེ་ག་རེ་དྲན་སར། ད་མི་ང་ཚོ་དེ་མ་འགྲོ་ར་ཡ། དང་ཤོས། དྲན་ས་ལ་བ་དེ་གནམ་གཤིས་ག་འདྲ་ཡོད། སྦེང་ལོར་གནམ་གཤིས་བྱས། སྦེང་ལོར་གནམ་གཤིས། ཨ་ནི་ཀུཤ་ཀ་ཀ་བབ། ཀུཤ་ཀ་ཀ་བབ་ད་ག་འདྲ་ཞིམ་པོ་ཨ་མ། ད་ནོར་ལ་ཨེ་འདྲ་ཞིམ་པོ་འགྲོ་ར་ཡིན་མ་ར་ཡ། ཨ་ནི་ཨའིས་ཀོ་ཕི། ཨའིས་ཀོ་ཕི་ཞིམ་པོ་ད་ནམ་གྱི། ག་རེ་ཅི། ག་ར་ཅི་ཏཱཇ་ག་ཅི། གོང་ཁེའུ་ཡག་པོ་ཡིན་འདྲ་ར་ཡིན་མ་ར། འོ་གཅིག་པུ་ར། མང་ཤོས་དྲན་སར། གཞན་པ་ག་དྲན་སར་ཚིག་གཞན་པ། རྒན་ལགས་དེ་ཚོ། རྒན་ལགས་དེ་ཚོ་མཉམ་དུ་ལོ་མང་པོ་བསྡད་ར་ང་ཚོ། ཨ་ནི། ང་ཚོ་ཉ་རོགས་པ་ཁ་ཤས་ཡོད་ར་ཡ། ཀ་ང་ཤས་ཤིག་ད་ཡང་འདི་ཆང་པོ་ཆང་པོ་ཁ་ཤས་ཤིག་ར་འོང་དེ་ཚོ་སྙིང་རྗེ། ཨེ་ནི་དྲན་རེད་ད། ཚར་རེད། དུམ་ལ་ཏྲི་ཁྱོད་ཡ་ད་སྦེང་ལོར་ར་ཅིག་ད་ག་རེ་དྲན་ས་རེད། ད་ང་ཚོ་ཡང་ཉི་མ་ཁ་ཤས་རྗེས་ལ་འགྲོ་ཡ་ར། ད་ཉི་མ་གཉིས་རྗེས་ལ། ད་དང་ཤོས་ད་ས་ཆ་ད་སྐྱིད་པོ་ད་ཡོད་ར་ད་ར། ཡིན་དང་ཤོས་ང་རང་གི་གཡས་གཡོན་ལ་མི་བརྗོད་ར། མི་འཆམ་པོ་ཡོད་གི་དེ་ཚོ་དྲན་ས་ར། ཨ་འདི་ཅི་ལ་རྒན་ལགས། ཨ་ནི་སྦེང་ལོར་ད་ལབ་དགོས་ཡ་ཡོད་མ་ར། གནམ་གཤིས་ད་སྐྱིད་ཤོས་ཡིན་གི་ད་རྒྱ་གར་ནང་ལ་ཡ། འོ་འདི་ཨ་ནི་ད་གཞན་པ་ག་དྲན་ས་ལབ་ན་ཨ་ནི་ད་ལྟ་ང་ཚོ་མང་ཆེ་ཡི་ལ་སི་ད་ལ་ཏཱཇ་ཀེ་ཧྥེ་དེ་ཨ་ནི་པེ་རི་པེ་རི། ཨ་ནི་ཅི་ཀིན་ནཱ་གེཊ་སི། ཨ་ནི་ཨ་བ་ཀ་ཌོ་ཇུས་དེ་ཞིམ་པོ་འདུག་ཨ་ནི་ཡང་ང་ད་ང་ཚོ་དེ་རུ་ཊིན་འགྲོ་ཆར་ར། ད་ནི་དགོང་དག་རྟག་པར་འགྲོ། ཕ་ཡིན་འགྲོ་གོང་ཁེའུ་འགྲོ་ར་འོ་མ་ར་ར། ཨ་ནི་ཡང་འདི་དྲན་སར་ག་རེ་ང་ཚོ་ཨ་ཅོ་རུམ། ང་ཚོ་རུམ་དྲན་པ་བཟོ་སར་ག་ལ་ན་རུམ་ད་ང་ཚོ་ཨ་ཀེ་ཌེ་མི་བི་ལོག་འགྲམ་འགྲམ་ར། ཨ་ནི་སྐར་མ་1་ནང་ལམ་སང་ལི་ད་ཨ་མ་རྡ་རམ་ས་ལ་འགྲོ་ད་ཡོད་སྐར་མ་10་གོམ་པ་རྒྱག་འགྲོ་ར། འོ་འདི་དྲན་ས་རེད། ཨ་ད་རེད། བའི། བའི་བའི། ཨ་ནི་ད་ང་རང་ཚོ་འཛིན་གྲྭ་བུ་མོ་དྲུག་བརྒྱད་ལ་ཨ་ནི་སྐད་ཆ་དྲིས་ཡིན། ཨ་ནི་ཚང་མ་བསམ་ག་རེ་ཚང་མ་འདྲ་བོ་འདྲ་བོ་རེད་ཤག་ར། ཡ་ཁ་ཤས་ལོགས་ཀ་ཏིས་ཏིས་འདྲ་བོ་འདྲ་བོ་རེད་ཤག་ཨ་ནི་ད་རང་རེད། ད་ང་ཚོ་འགྲོ་དེ། གྲོད་ཁོག་ཨེ་འདྲ་བོ་རྒྱགས་ཟེར་ར། ད་ཆུ་ཚོད་2་3་འགྲོ་ད། ཚང་མ་ལོ་ད་ང་ཚོ་ཁ་ལག་ཟ་འགྲོ་དེ། ང་ཚོ་མཐོ་སློབ་འགྲམ་ལ་ཡ་བོད་པ་ཟ་ཁང་ཅིག་ཡོད་རེད། ཨ་ནི་དེ་རིང་ད་ང་རང་ཚོ་རྩིས་བུ་མོ་གི་ཨ་ནི་རྒན་ལགས་ཚོར་ཁ་ལག་བཏང་ཡ་རེད། ཁ་སང་ནས་རྒན་ལགས་ཁོང་ཚོ་རེ་མོས་རེ་མོས་མང་པོ་བཏང་ས། ད་འོ་དེ་ང་ཚོ་ཕར་བཏང་ཡ་རེད་དེ་རིང་། འོ་དེ་འགྲོ་དེ་ཉུང་ཁ་ལག་ཟིན་སོང་། ཚང་མ་ལ་སྟོན་གོ། དེ་ཟ་ཁང་དེ་ང་ཚོ་མཐོ་སློབ་ནས་འགྲམ་ཡོད་ད་ཕ་ཡི་ད་ང་ཚོ་མཐོ་སློབ་ཕ་ཡི་ད། དེ་མ་ལེར། ད་ང་ཚོ་ཞལ་ལག་གྲུབ་སོང་། ཉིན་གུང་ཞལ་ལག་གྲོད་ཁོག་ཏི་པུ་རི་རྒྱགས་ས་ད། དེ་ཚང་མ་མགྱོགས་ལམ་ནས་སླེབས་པ་རེད། ཨ་ནི་ཆུ་ཚོད་2་ལ་ང་ཚོ་ལ་ལས་ཀ་རང་ཆགས་ཡོད་ར་འོ་དེ་འགྲོ་དེ། Oh my god. འདི་བྱེད་མི་འདུག་གོམ་པ་ལག་པ་ཚིག་མི་འདུག་མོ། པི་ཀི། ད་ཡ་ཁྲིད་རེ་ཡ་ཁྲིད་རེ་སྨྱུང་གུ་ལེ་ར། བའི། ཨོ་རིར་ད་ཨོ་རིར་ད། བའི་བའི། པི་ཀི་བའི། ཀེ་པོ་ནི་གོང་མ་ཀེ་ཀེ། པི་ཀི་བའི། པི་ཀི། སྙིང་རྗེ་ལ། Oh my god. བའི་ལེ་ད་བའི་ལེ་ད། བའི། བའི་ཏིས་པི་བའི། མོ་འདི་ཁོ་ཡ་འདི་ཁོ་ཡ་འདི་ཁོ། འདི་ཁོ་ཡ། ཡ་ཁི་ཁི་ད་ཁི། གྱིམ་ཤོད་ད་བོ་གྱིམ་ཤོད་ད་གྱིམ་ད་ས་བོ་གྱིམ་ཤོད། ཆ་ཆ་ག་རེ་ཨ་མ། ཤི་ན་ནི། ཡ་ཁི། ཚང་མ་ལོ་ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། ཁ་སང་ངས་བརྙན་ཐུང་བཟོ་རྒྱུ་དེ་མཇུག་བསྡོམས་བྱེད་མི་འདུག་ར། ཨ་ནི་དེ་ད་ལྟ་བྱས་ཡོད། ཨ་ནི་ད་ང་ཚོ་སང་ཉིན་ཐོན་འགྲོ་གི་ཡོད་སྦེང་ལོར་ནས། ཨ་ནི་འོ་དེའི་བརྙན་ཐུང་དེ་ཡང་ལོགས་ཀ་ཅིག་བཟོས་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་འདི་སྤྲོ་བོ་བྱུང་བ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.